དེང་གི་དུས་སུ་བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དེ་ཡང་འཛམ་གླིང་སྤྱི་པའི་འགྲོས་དང་མཐུན་པར། བོད་ཡུལ་སྟོད་སྨད་བར་གསུམ་དུ་སྒྲ་སྙན་ཆེ་འབྲིང་ཆུང་གསུམ་གྱི་ཐོག་ནས་ཐོག་མར་དགེ་བའི་བཤེས་གཉེན་བསྟེན་པ་དང་། དེ་ཉིད་ལས་དབྱངས་ཀྱི་ངེས་པར་བདུན་པོ་ཚང་བའི་སྒྲ་སྙན་གྱི་མན་ངག་དང་མཐུན་པར་སྒྲ་སྙན་དཀྲོལ་སྟངས་སྦྱོང་གི་ཡོད་པ་རེད། འོ་ན། ང་ཚོས་སྒྲ་སྙན་དཀྲོལ་སྟངས་སྦྱོང་བ་ཡིན་ན། ཐོག་མར་སྒྲ་སྙན་ག་འདྲ་ཞིག་ཉོ་དགོས་ཚུལ་དང་། སྒྲ་སྙན་གྱི་སྟེང་ནས་དབྱངས་ཀྱི་ངེས་པ་བདུན་གྱི་སྒྲ་གནས་ཇི་ལྟར་ངོས་འཛིན་ཚུལ་གྱི་སྐོར་ལ། བོད་ཀྱི་ལོ་རྒྱུས་འབུམ་རམས་པ། ལེ་ཧོ་སྒྲ་སྙན་རིག་གནས་ཉམས་ཞིབ་པ། དགེ་རྒན་བཀྲ་ཤིས་ཟླ་བ་ལགས་ཀྱིས་དེའི་སྐོར་ལ་འཆད་ཁྲིད་གནང་རྒྱུ་རེད། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ག་རེ་ཟེར་ན། བོད་ཀྱི་སྲོལ་རྒྱུན་སྒྲ་སྙན་གྱི་ག་རེ་ཟེར་ན། སྦྱོང་སྟངས་དང་བདག་གཅེས་བྱེད་སྟངས་སྐོར་མདོར་བསྡུས་ཅིག་མར་ངོ་སྤྲོད་ཞུ་གི་ཡིན། དང་ཐོག་མར་ག་རེ་ཟེར་ན། ང་ཚོས་སྒྲ་སྙན་སྦྱོང་དུས་ཙ་ནས་སྔོན་ལ་ག་རེ་ཟེར་ན། ང་ཚོས་སྒྲ་སྙན་ཡག་པོ་ཅིག་ཉོ་དགོས་ཀྱི་ཡོད་རེད། ད་ང་ཚོས་ག་རེ་ཟེར་ན། སྒྲ་སྙན་སྦྱང་བ་ཡིན་ན། དང་པོ་ག་རེ་ལྟ་ག་རེད་ཟེར་ན། སྒྲ་སྙན། ལུང་པ་ག་རེའི་སྒྲ་སྙན་སྦྱང་མཁན་ཡིན་པ། ལུང་པ་ག་རེའི་གཞས་སྦྱང་མཁན་ཡིན་པ་དེ་ལྟ་ཡས་དེ་གལ་ཆེན་པོ་ཞེ་པོ་རེད། དཔེ་དེ་ཆ་བཞག་སོང་ན། ང་ལྷ་སའི་སྒྲ་སྙན་སྦྱང་མཁན་ཡིན་ཟེར་ཏེ་སྒྲ་སྙན་ཉོ་ཡས་དེ་མངའ་རིས་ཀྱི་སྒྲ་སྙན་ཅིག་ཉོས་བྱས་སྦྱང་བ་ཡིན་ན། སྤྱིར་བཏང་ཤེས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ང་མངའ་རིས་སྒྲ་སྙན་ཅིག་སྦྱང་མཁན་ཡིན་ཟེར་ཏེ་ལྷ་སའི་སྒྲ་སྙན་ཆེན་པོ་དེ་འདྲ་ཅིག་ཉོས་བྱས་བཏང་ནས་བསྡད་སོང་ན་ཡང་ཁག་པོ་ཆགས་རེད། ཡིན་དུས་ཙ་ནས་སྔོན་ལ། སོ་སོ་ལུང་པ་ག་རེའི་སྒྲ་སྙན་སྦྱང་མཁན་ཡིན་པ་དེ་གཏན་འཁེལ་ཡག་པོ་ཅིག་གནང་ཚར་སོང་ན། དེ་ནས་ལུང་པ་དེའི་སྒྲ་སྙན་གྱི་ཆེ་ཆུང་དང་བཟོ་ལྟ་དེ་འདྲའི་ལྡན་པ་ཅིག་ག་པར་འཚོང་གི་འདུག་གས་དེ་ཕྱིན་བྱས་དེ་ནས་ཉོ་རྒྱུ་རེད། སྒྲ་སྙན་སྦྱོང་དུས་སྔོན་ལ་སྒྲ་སྙན་ཡག་པོ་ཅིག་ཉོ་དགོས་པ་ཡིན་ན། སྒྲ་སྙན་ཡག་ལོས་དེ་ག་འདྲས་སེ་ལྟ་ག་རེད་པས། དེ་ནས་ག་རེ་ཟེར་ན། སྒྲ་སྙན་སྦྱོང་དུས་ག་འདྲས་སེ་སྦྱང་ག་རེད། ལོ་ཚོད་ག་འདྲས་ཅིག་ལ་སྦྱངས་ན་འཚམ་ཤོས་ཡོད་རེད་པས། འོ་དེ་ཚོ་མདོར་བསྡུས་ཅིག་ཞུས་པ་ཡིན་ན། སྔོན་ལ་ང་ཚོས་སྒྲ་སྙན་ཡག་ཉེས་ལྟ་དུས་ཙ་ནས་གལ་ཆེ་ཤོས་འདི་ག་རེ་ལྟ་ག་རེད་པས་ཟེར་ན། སྒྲ་སྙན་གྱི་སྐད་དེ་གལ་ཆེ་ཤོས་རེད། སྒྲ་སྙན་སྐད་དེ་ཡག་པོ་ཅིག་ཡོད་པ་ཡིན་ན། རྒྱུ་ཆ་ག་རེ་ཡིན་ནའི་སྐྱོན་ཡོད་མ་རེད། ཡིན་ནའི་ག་རེ་ཟེར་ན། རྒྱུ་ཆ་དེ་རིན་ཐང་ཆེན་པོ་རྩ་ཆེན་པོ་གོང་ཆེན་པོ་ཞེ་པོ་ཅིག་རེད། སྒྲ་སྙན་གྱི་སྐད་དེ་ཡག་པོ་མེད་པ་ཡིན་ན། དེ་ནི་ག་རེ་ཟེར་ན། སྒྲ་སྙན་དེ་དེ་འདྲའི་ཅིག་ལས་ཡོད་མ་རེད། བྱས་ཙང་སྒྲ་སྙན་ཡག་ཉེས་ལྟ་དུས་གལ་ཆེ་ཤོས་དེ་སྒྲ་སྙན་གྱི་སྐད་དེ་བྱས། ད་འོ་ན། སྒྲ་སྙན་སྦྱང་དུས་ཙ་ནས་ག་འདྲས་སེ་སྦྱང་ག་རེད་ཟེར་ན། དང་པོ། སྒྲ་སྙན་དེ་ག་རེ་ཟེར་ན། སོག་པོའི་སྟེང་ལ་འཁྱེར་སྟངས། སོག་པོའི་སྟེང་ལ་འཁྱེར་སྟངས་ཆ་བཞག་སོང་ན་ག་རེ་ཟེར་ན། དབུས་གཙང་། མདོ་དབུས་ཁམས་ཆ་ཚང་ལ་ག་རེ་ཟེར་ན། འཁྱེར་སྟངས་མི་འདྲ་བ་དང་དམིགས་བསལ་སོ་སོ་སོའི་འདོད་བློ་མི་འདྲ་བ་བྱས་བྱས་དམིགས་བསལ་གྱི་འཁྱེར་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད། དཔེར་ན། སྟོད་ཀྱི་མངའ་རིས་དང་དེ་ཚོའི་རྒྱུད་ལ་ག་རེ་ཟེར་ན། སྒྲ་སྙན་རྦད་དེ་སྐེ་ལ་གོན་ཡོང་གི་ཡོད་རེད། ལྷ་རྩེ་དང་དེ་ཚོའི་རྒྱུད་ལ་སྒྲ་སྙན་དཔུང་པ་ལ་བཀལ་ཡོང་གི་ཡོད་རེད། ལྷ་སའི་རྒྱུད་ལ་སྒྲ་སྙན་དཔུང་པ་ལ་ཡང་བཀལ་གྱི་ཡོད་རེད། ཡང་དཔུང་པ་དང་སྐེ་མཉམ་པོ་ལ་ཚུར་གོན་ནས་ཡོང་གི་ཡོད་རེད། ད་དིང་རིའི་རྒྱུད་ལ་རྦད་དེ་སྐེ་ལ་གོན་བྱས་ཡང་མར་བཏང་ཡོང་གི་ཡོད་རེད། སྒྲ་སྙན་མར་ཁ་ཐུག་ལ་ཉར་བསྡད་ཀྱི་ཡོད་རེད། ལྷ་རྩེའི་རྒྱུད་ལ་ཅུང་ཟད་ཡར་མཐོ་བ་ཅིག་ཡོད་རེད། ད་ལྷ་ས་བས་ག་རེ་ཟེར་ན་བཤད་ཡོང་དུས་ཙ་ནས་སྒྲ་སྙན་དེ་ག་རེ་ཟེར་ན་ཡིན་གཅིག་མིན་གཅིག་སོག་པོའི་མདུན་རུ་སིག་སུ་ཏུ་35་བྱས་བྱས་ཉར་ག་རེད། སྒྲ་སྙན་གྱི་མཐེབ་པང་དེ་དང་ས་ངོས་ག་རེ་ཟེར་ན་མར་དྲང་ཟུར་ཆགས་པ་ཅིག་དགོས་པ་རེད། འོ་དེ་འདྲས་སེ་བྱས་བྱས་དེ་ནི་ལུས་སྟོད་སྲོང་པོར་སྡོད་པ། བྲང་ལག་མི་སྦྱོར་བ་དེ་འདྲས་སེ་བྱས་བྱས་དེ་ནི་སྒྲ་སྙན་བཏང་ག་རེད། ད་དེ་དངོས་འབྲེལ་གྱི་ལྷ་སའི་གསུང་སྟངས་འདི་ག་རེ་ཟེར་ན་དམིགས་བསལ་གྱི་རྒྱུ་མཚན་མེད་པ་དེ་འདྲས་ཅི་ཡང་མ་རེད་ཤག་ཁོ་རང་ག་རེ་ཟེར་ན་རྒྱུ་མཚན་ཞེ་པོ་ཡོད་པ་ཅིག་རེད་ཤག་དཔེ་དེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོས་མཐོང་བའི་ལྡེབས་རིས་མང་པོའི་ནང་ལོགས་ལ་ལྷ་མོ་དབྱངས་ཅན་མའི་སྒྲ་སྙན་དཀྲོལ་གནང་དུས་བཞུགས་སྟངས་དེ་རང་རྦད་དེ་དམིགས་བསལ་ཚ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་སྒྲ་སྙན་མང་ཆེ་བ་སིག་སུ་ལ་ཐུག་སེ་ཉར་ཡོད་རེད། ཡིན་ནའི་གནའ་བོའི་སྒྲ་སྙན་དེ་ཚོ་མང་ཆེ་བ་ག་འདྲས་སེ་ཡོད་རེད་ཟེར་ན། མདུན་ལ་ཐུག་སེ་འཁྱེར་ཡོང་གི་ཡོད་རེད། མདུན་ལ་ཐུག་སེ་འཁྱེར་བྱས་བཏང་ཡོང་གི་ཡོད་རེད། ད་ཡིན་ནའི་ང་ཚོས་ག་རེ་ཟེར་ན་དེང་སང་བཏང་ཡོང་དུས་ཙ་ནས་སིག་སུ་ལ་ཏུ་35་བྱུང་སོང་ན་དེ་ནི་འགྲིག་གི་ཡོད་རེད། ད་དེ་སྤྱིར་ཡོངས་ཁྱབ་ཏུ་བོད་སྤྱི་ལ་ག་རེ་ཟེར་ན་སིག་སུ་ལ་ཏུ་35་བྱས་བྱས་ཐུག་སེ་ཉར་ཡོང་གི་ཡོད་རེད། ཡིན་ནའི་དེ་ལ་ངེས་པ་གང་ཡོད་མ་རེད། སོ་སོ་ག་རེ་བསྡད་ཡོད་ན་དེ་འཁྱེར་ན་འགྲིག་གི་ཡོད་རེད། ད་དེ་ནས་ལག་པ་གཡས་པ་འདི་དེ་བཞག་ཡོང་དུས་ཙ་ནས་ག་རེ་བྱེད་ག་རེད་ཟེར་ན། གཙང་གི་རྒྱུད་ལ་རྒྱབ་ནས་ཡར། ལག་པ་དེ་ཡར་བཀན་ཡོང་གི་ཡོད་རེད། བཀན་ཡོང་བྱས་སྒྲ་སྙན་དེ་ག་རེ་ཟེར་ན། སྒ་དེ་མར་མཐའ་དེ་ཡར་འཐེན་བྱས། དེ་ནི་དེའི་སུམ་ཆ་གཉིས་ཀྱི་མཚམས་དེ་འཐེན་བྱས་ག་རེ་ཟེར་ན། དཀྲོལ་ཡོང་གི་ཡོད་རེད། དེ་ག་རེ་སྟབས་བདེ་བ་ཡོད་རེད་ཟེར་ན། ཞབས་བྲོ་འཁྲུག་བཤད་དེ་འདྲའི་རྒྱག་དུས་ཙམ་ནས་སྒྲ་སྙན་ཕར་ཚུར་གཡུག་བདེ་བ་ཡོད་རེད། འོ་ན་ལྷ་སའི་རྒྱུད་ལ་ག་རེ་ཟེར་ན། ལག་པ་གཡས་པ་འདི་ཅུང་ཟད་སྒའི་ཟུར་དེ་རུ་བཞག་བྱས་དེ་ནས་དཀྲོལ་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་རེད་པས་ཟེར་ན། ལྷ་ས་བས་ག་རེ་ཟེར་ན་སྒྲ་སྙན་དཀྲོལ་དུས་ཙ་ནས་མང་ཆེ་བ་མཉམ་སྒྲོག་རོལ་མོའི་ནང་ལ་ཡིན་དུས་ཙ་ནས། ནང་མ་སྟོད་གཞས་ཀྱི་མཉམ་སྒྲོག་རོལ་མོའི་ནང་ལ་ཡིན་དུས་ཙ་ནས་ག་རེ་ཟེར་ན་སྒྲ་སྙན་བསྡད་བྱས་དཀྲོལ་གྱི་ཡོད་དུས་ཙ་ནས་འདུག་སེ་ཟོག་པོ་ལྷོད་པ་ཡོད་རེད། ད་ད་དུང་ག་རེ་ཟེར་ན། ཨ་མདོའི་རྒྱུད་ལ་ག་རེ་ཟེར་ན་མང་ཆེ་བས་སྔོན་མའི་དུས་སུ་ཡིན་ན་སྒྲ་སྙན་དེ་ག་རེ་ཟེར་ན་ཁར་ཐུག་ལ་འཁྱེར་ཡས་ཅིག་འདུག་ག། མདོ་ཁམས་ཀྱི་རྒྱུད་ལ། ཀོང་པོའི་རྒྱུད་ལ་ག་རེ་ཟེར་ན་སྒྲ་སྙན་དེ་འཐེན་དཀྲོལ་གཉིས་ལྡན་ཡིན་དུས་ཙ་ནས་སྒྲ་སྙན་རས་མ་དེ་ཡིན་པ་ཡིན་ན་སྤྱིར་བཏང་མདུན་དེ་རུ་དེ་འདྲས་སེ་འཁྱེར་བྱས་རྐང་པའི་སྒང་རུ་དེའི་རྐུབ་དེ་བཙུགས་བྱས་དེ་ནས་བཏང་ཡོང་གི་ཡོད་རེད། ད་དེ་ནས་ག་རེ་ཟེར་ན་ཡར་ལངས་བྱས་བཏང་དུས་ཙ་ནས་དེ་ནས་སེག་ལ་བྲང་གི་མདུན་དེ་རུ་དེ་འདྲས་སེ་ཉར་བྱས་དཀྲོལ་ཡོང་གི་ཡོད་རེད། འཁྱེར་དུས་ཙ་ནས་སྒྲ་སྙན་གྱི་ཉག་ཁ་དེ་ཟོག་པོའི་ལོང་ཁ་དེ་སྦྱར། ལོང་ཁ་གཡས་པ་ལ་མར་སྦྱར། ལག་པ་གཡོན་པ་དེ་སྒྲ་སྙན་གྱི་མདའ་དེ་ནས་འཇུས་བྱས། དེའི་མཚམས་ག་ནས་འཇུ་ག་རེད་པས་ཟེར་ན། མཛུ་གུ་གུང་ཚུགས་ཀྱིས་སྒྲ་སྙན་གྱི་སྐུད་པ་འོག་འོག་རྐྱང་དེ་མནན་བྱས་སྐད་ཅིག་ཐོན་གྱི་རེད་པ། སྐད་ཅིག་མནན་བྱས་སྐད་དེ་དང་། སྐུད་པ་སྒང་སྒང་རྐྱང་སྟོང་པའི་སྐད་དེ་ཆ་ཡོད་ས་དེ་ནས་འཇུས་ན་འགྲིག་གི་ཡོད་རེད། དཔེར་ན་ངས་དེ་ད་ལྟ་ལག་པ་འཇུ་ས་དེ་དེ་རུ་བསྟན་ངེས་ཀྱི་ཡོད་རེད། ངས་བའི་རྒྱུ་མཚན་ག་རེ་རེད་པས་ཟེར་ན། སྐུད་པ་སྒང་སྒང་རྐྱང་དེ་སྐད་སྟོང་པ་ལ། སྐུད་པ་འོག་འོག་རྐྱང་དེ་མཛུ་གུ་གུང་ཚུགས་ཀྱིས་མནན་སོང་ན་སྐད་ག་འདྲས་བྱོས་རེད་ཟེར་ན། ཁོ་གཉིས་སྐད་ཆ་ཡོད་ས་དེ་རུ་སྒྲ་སྙན་གྱི་ལག་པ་འཇུ་ས་དེ་གཏན་འཁེལ་བྱེད་ག་རེད། དེ་གཏན་ངེས་ཚར་སོང་ན། ད་ག་རེ་བྱེད་ག་རེད་ཟེར་ན། སྤྱིར་བཏང་བྱས་ནས་སྒྲ་སྙན་གྱི་སྒྲ་གནས་དེ་འདྲས་རེ་རེ་བཞིན་ཐག་ཆོད་ཀྱི་ཡོད་རེད། སྒྲ་སྙན་གྱི་སྒྲ་གནས་དེ་ག་འདྲས་སེ་རེད་པས་ཟེར་ན། ང་ཚོས་ནམ་རྒྱུན་བཤད་ཡོང་དུས་ཙ་ནས། འགྱོ་སྟོང་སྒྲ་གསུམ་ལ་རོའི་སོ་ཡིན། དེ་ནས་ག་རེ་ཟེར་ན། གོང་མ། གུང་མཛུབ་ཀྱིས་མནན། ཤི། དབྱངས་ཀྱི་ངེས་པ་བདུན་གྱི་ནང་ལོགས་ནས་དོ་ར་མི་ཕ་སོ་ལ་ཤི་ཟེར་མཁན་དེ་འདྲའི་ནང་ལོགས་ནས་གོང་མ་དེ་གུང་མཛུབ་ཀྱིས་མནན་སོང་ན་ཤི་དེ་ཡིན། གོང་མ་སྲིན་མཛུབ་ཀྱིས་མནན་ཏོ། སྐུད་པ་གོང་མ་དེ་སྲིན་མཛུབ་ཀྱིས་མནན་སོང་ན་ཏོ་དེ་ཡིན། དཀྱིལ་མ་གུང་མཛུབ་ཀྱིས་མནན་མི་ཡིན། དཀྱིལ་མ་སྲིན་མཛུབ་ཀྱིས་མནན་ཕ་ཡིན། དབྱངས་ཀྱི་ངེས་པ་བདུན་དེ་བཤད་དུས། ད་ག་རེ་ཟེར་ན་སྒྲ་སྙན་གྱི་དངོས་འབྲེལ་གྱི་ག་རེ་ཟེར་ན་སྦྱོང་མཁན་ཅིག་ཡིན་པ་ཡིན་ན། ད་གནས་དེ་འདྲས་བཞི་པོ་དེ་ཤེས་སོང་ན་སྤྱིའི་ཆ་ནས་ད་སྒྲ་སྙན་གྱི་སྐད་དེ་འདྲས་ངོས་འཛིན་ཐུབ་པ་རེད། དང་པོ་དེ་ག་རེ་ཟེར་ན། གོང་མ་གུང་མཛུབ་ཀྱིས་མནན་ཤི། གོང་མ་སྲིན་མཛུབ་ཀྱིས་མནན་ཏོ། གོང་མ། དཀྱིལ་མ་གུང་མཛུབ་ཀྱིས་མནན་མི། དཀྱིལ་མ་སྲིན་མཛུབ་ཀྱིས་མནན་ཕ། ད་སྡོམ་བྱས་སྐད་གཅིག་གཉིས་གསུམ་བཞི་དེའི་སྒང་ལ་འགྱོ་སྟོང་སྒྲ་གསུམ་ལ་རོའི་སོ། དེ་ནི་ག་རེ་ཟེར་ན། བཞིའི་སྒང་ལ་གསུམ་བསྡོམས་པས་བདུན་ཆགས་པ་རེད་པ། དེ་ག་རེ་ཟེར་ན། སྒྲའི་གནས་དེ་འདྲས་ངོས་འཛིན་བྱེད་སྟངས་དང་། སྒྲ་སྙན་གྱི་ལག་པ་འཇུ་ས་དེ་གཏན་འཁེལ་བྱེད་ཡས་དེ་ག་རེ་ཟེར་ན་མདོར་བསྡུས་ཅིག་ཞུས་པ་རེད། ད་འོ་ན། ང་ཚོས་ནམ་རྒྱུན་སྒྲ་སྙན་སྦྱང་དུས་ཙ་ནས་ག་འདྲས་སེ་སྦྱང་ག་རེད་པས་ཟེར་ན། སྔོན་ལ། དེང་སང་གི་ལུགས་སྲོལ་བྱས་ན་སྒྲ་གནས་བདུན་པོ་དེ་འདྲས་ཡིན་གཅིག་མིན་གཅིག་བློ་ལ་ངེས་དགོས་ཀྱི་ཡོད་རེད། ལ་རོའི་སོ། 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 འོ་དེ་འདྲས་རེ་རེ་བྱས་ནས་འགྲོ་ཐུབ་པ་ཅིག་གོ་རིམ་བྱས་བྱས། དོ་རེ་མི་ཕ་སོ་ལ་ཤི་ཏོ། དོ་རེ། དོ་རེ་མི་ཕ་སོ་ལ་ཤི་ཏོ། དེ་འདྲས་སེ་རེ་རེ་བྱས་ནས་འགྲོ་ཐུབ་པ་ཅིག་དེ་འདྲས་འགྲོ་ཐུབ་སོང་ན་དེ་ནས་ཡང་དེ་འདྲས་རྒྱབ་ནས་མར་མདུན་ལ་མར་ཡོང་བྱས། ཏོ་ཤི་ལ་སོ་བ་མི་རེ་ཏོ། དེ་འདྲས་སེ་ཡང་སྐོར་རྐྱང་སྐོར་གྱིས་སྦྱངས་སོང་ན་དེ་ནི་གནས་དེ་འདྲས་བློ་ལ་ངེས་པ་རེད། གནས་དེ་འདྲས་བློ་ལ་ངེས་ཚར་སོང་ན། ལག་པ་གཡས་པས་ག་རེ་བྱ་གི་རེད་ཟེར་ན། སེན་ཏེ་དཀྲོལ་རྩལ་དེ་སྔོན་ལ་མར་རྐྱང་རྐྱང་དཀྲོལ་གི་རེད། དེ་ནས་ག་རེ་བྱེད་གི་རེད་ཟེར་ན། མར་ཡར། དེ་ནས་ག་རེ་བྱེད་གི་རེད་ཟེར་ན། མར་མར་ཡར་དཀྲོལ་གི་རེད་ཟེར། འོ་དེ་འདྲས་སེ་སྦྱངས་བྱས། དེ་ནས་ཡང་སྐོར་རྐྱང་སྐོར་སྦྱངས་བྱས་དེ་གོམས་སོང་ན། དེ་ནས་གཞི་ནས་ང་ཚོས་ག་རེ་ཟེར་ན་གཞས་ལ་མར་འཛུལ་ཕྱིན་ན་འགྲིག་གི་ཡོད་རེད། གཞས་ལ་མར་གཞས་དངོས་སུ་མར་སྦྱང་ཡས་འགོ་བཙུགས་ན་འགྲིག་གི་ཡོད་རེད། ད་ཡིན་ནའི་ག་རེ་ཟེར་ན་གཙང་ཁ་སྐད་རྒྱུད་ལ་ག་རེ་ཟེར་ན་སྒྲ་སྙན་གྱི་ དམངས་ཁྲོད་ཀྱི་བཤད་སྲོལ་ནང་ལོགས་ལ་སྒྲ་སྙན་གྱི་ཀ་ཁ་ཟེར་མཁན་ཅིག་ཡོད་རེད། སྒྲ་སྙན་གྱི་ཀ་ཁ་ཟེར་མཁན་དེ་ག་རེ་ཟེར་ན། ཤེས་སོང་ན་དེ་ནི་སྒྲ་སྙན་ཤེས་ཀྱི་རེད་ཟེར་གྱི་ཡོད་རེད། སྒྲ་སྙན་གྱི་ཀ་ཁ་དེ་ག་འདྲས་ཟེར་རེད་པས་ཟེར་ན། སྒྲ་སྙན་གྱི་སྐད་དེ་ག་རེ་རེད་ཟེར་དུས་ཙ་ནས་གཙང་ཁ་སྐད་ཡུལ་སྒྲ་སྙན་གྱི་སྐད་དེ་ག་རེ་ཟེར་ན། དགའ་ལྡན་ཤར་ཟེར་རེད། དགའ་ལྡན་ཤར། ཚིག་འདི་ག་འདྲས་ཟེར་རེད་པས་ཟེར་ན། དགའ་ལྡན་ཤར་རྩེ་བྱང་རྩེ། ཁ་ངག་གཡས་བརྡུང་གཡོན་བརྡུང་། དགེ་འདུན་འདུས་པའི་རྒྱ་མཚོ། མང་ཇ་བཞེས་ལ་ཕེབས་དང་། གཙང་ཁ་སྐད་ཡུལ་གྱི་སྒྲ་སྙན་གྱི་ཀ་ཁ་དེ་དགའ་ལྡན་ཕོ་བྲང་གི་དུས་སུ་བྱུང་བ་ཅིག་ང་ཚོས་སྤྱིའི་ཆ་ནས་གཏན་འཁེལ་ཐུབ་ཀྱི་ཡོད་རེད། ད་འོ་ན་བོད་ཀྱི་ཡུལ་ལ་སྒྲ་སྙན་གྱི་ཀ་ཁ་ཡོད་ཀྱོག་ཕལ་ཆེར་ལུང་པ་དེ་མ་ཞིག་མེད་པའི་བཟོ་འདྲ་ཅིག་ད་ལྟ་ང་རའི་མཐོང་སྣང་ལ། སྒྲ་སྙན་གྱི་ཀ་ཁ་ཟེར་ན་དོན་དངོས་ཐོག་སྒྲ་སྙན་གྱི་མན་ངག་དེ་རེད། སྒྲ་སྙན་གྱི་ཀ་ཁ་དེ་ག་རེ་ཟེར་ན། དཀྲོལ་ཡོང་དུས་ཙ་ནས་ཁོ་རང་གི་དམིགས་བསལ་གྱི་ཚིག་དེ་གདངས་བྱས་བྱས་དཀྲོལ་ཡོང་གི་ཡོད་རེད། དེ་སྦྱངས་བྱས་ཤེས་སོང་ན་དེ་ནི་སྒྲ་སྙན་གྱི་གཞས་ཆ་ཚང་སོ་སོས་སྦྱངས་ན་ལམ་སེང་ཤེས་ཀྱི་རེད་ཟེར་གྱི་ཡོད་རེད། ག་གི་རེད་པས་ཟེར་ན། གདངས་དང་ཚིག་དེ་ག་འདྲས་སུ་འགྲོ་གི་རེད་པས་ཟེར་ན། ཤར་ཤར་དགའ་ལྡན་ཤར། དགའ་ལྡན་ཤར། དགའ་ལྡན་ཤར་རྩེ་ལ་ཨ་བྱང་ལ་ཨ་རྩེ། དགའ་ལྡན་ཤར་རྩེ་ལ་ཨ་བྱང་ལ་ཨ་རྩེ། ད་ལ་ཁ་ངག་གཡས་བརྡུང་ལ་ཨ་གཡོན་ལ་ཨ་བརྡུང་། ད་ལ་ཁ་ངག་གཡས་བརྡུང་ལ་ཨ་གཡོན་ལ་ཨ་བརྡུང་། ཧོ་དེ་འདྲས་སེ་སྦྱང་ག་རེད། ད་དོན་དངོས་ཐོག་ག་རེ་ཟེར་ན། སྒྲ་སྙན་གྱི་ཀ་ཁ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མཐེབ་གནས་དེ་གྱད་ཆ་ཚང་ཚུད་ཡོད་རེད། གཙོ་བོ་ག་རེ་ཟེར་ན་མཐེབ་གནས། འོ་དེ་གཉིས་གཙོ་བོ་བཞག་བྱས་གཞན་པ་དེ་གྱད་ཚུད་ཡོད་རེད། སྒྲ་སྙན་གྱི་ཀ་ཁ་དེ་ཤེས་སོང་ན་དེ་ནི་ང་ཚོ་སྒྲ་སྙན་སྤྱིར་བཏང་ཆ་ནས་གཞས་ག་རེ་བཏང་ནའི་ཤེས་ཀྱི་རེད་ཟེར་ཡོད་རེད། ད་ད་དུང་ག་རེ་ཟེར་ན་ང་ཚོས་ནམ་རྒྱུན་གཞས་སྦྱང་དུས་ཙ་ནས་སྒྲ་སྙན་སྦྱང་དུས་ཙ་ནས་ག་རེ་ཟེར་ན་གལ་ཆེ་ཤོས་གཅིག་ག་རེ་བྱེད་ག་རེད་ཟེར་ན། དབྱངས་རྟགས་ཤེས་པ་ཡིན་ན་དཔེ་མི་སྲིད་པའི་ད་ཡག་པོ་ཅིག་རེད་ཤག་དབྱངས་རྟགས་མ་ཤེས་པ་ཡིན་ན་ག་རེ་ཟེར་ན་སྒྲ་སྙན་སྦྱང་དུས་སྔོན་ཐོག་མ་ལ་ག་རེ་ཟེར་ན། གཞས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི། གཞས་འདི་མ་ཤེས་པ་ཡིན་ན་ཁྱེད་རང་ག་རེ་ཟེར་ན་སྒྲ་སྙན་འདི་ག་ཚོད་སྦྱང་ང་ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི། ད་གལ་སྲིད་དམིགས་བསལ་དུ་ལྷ་སའི་སྟོད་གཞས་ཀྱི་བཟོ་འདྲ། ལྷ་རྩེའི་སྟོད་གཞས་ཀྱི་བཟོ་འདྲ། དེ་ནང་བཞིན་གྱི་ཀོང་པོའི་བྲོ་རྡུང་གི་བཟོ་འདྲ། ཁམས་ཀྱི་ག་རེ་ཟེར་ན་སྒྲ་སྙན་དེ་རྒྱུད་གསུང་གི་གཏོང་སྟངས་སྒོར་གཞས་ཀྱི་བཟོ་འདྲ་དེ་འདྲ་ཡིན་དུས་ཙ་ནས་དེ་ཚོ་ལ་སྦྱང་ང་ཡིན་ན་ཡིན་གཅིག་མིན་གཅིག་དང་ཐོག་མར་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན་ཞབས་བྲོ་དེ་ཤེས་དགོས་ཀྱི་ཡོད་རེད། གཉིས་པ་དེ་ཡང་གཞས་དེ་ཤེས་དགོས་ཀྱི་ཡོད་རེད། དེ་གཉིས་ཤེས་ཚར་སོང་ན་གཞི་ནས་དེ་ནི་སྒྲ་སྙན་དེ་སྦྱངས་སོང་ན་དེ་ནི་སྒྲ་སྙན་དེ་ཡག་པོ་ཞེ་པོ་དང་མགྱོགས་པོ་ཞེ་པོ་ཅིག་ཤེས་འགྲོ་གི་ཡོད་རེད། ད་དེ་ག་རེ་ཟེར་ན་སྒྲ་སྙན་སྦྱོང་དུས་ཀྱི་ག་རེ་ཟེར་ན་དམིགས་བསལ་གྱི་ག་རེ་ཟེར་ན་གོ་རིམ་གྱི་བཟོ་འདྲ་ཅིག་དེ་འདྲས་ཅིག་རེད་ཤག་གལ་སྲིད་ཁྱེད་རང་གིས་དབྱངས་རྟགས་ཤེས་པ་ཡིན་ན་དེ་ནི་དབྱངས་རྟགས་གཞིར་བཟུང་བྱས་སྦྱངས་ན་འགྲིག་གི་ཡོད་རེད། ང་རའི་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་ག་རེ་ཟེར་ན་སྒྲ་སྙན་སྦྱང་ཡས་དེ་ཆེད་ལས་ཡིན་ཟེར་ད་དེ་འདྲས་ཀྱི་ལབ་མྱོང་ཡས་ཡོད་མ་རེད། འོ་ན་ག་རེ་རེད་པས་ཟེར་ན་གཙོ་བོ་དེ་ག་རེ་ཟེར་ན་ང་རང་ཆུང་ཆུང་གི་སྒང་ནས་ཁྱིམ་ཚང་གི་གོ་མདོའི་ནང་ལོགས་ལ་ག་རེ་ཟེར་ན་ཕ་མ་དེ་ཚོས་ལོ་རྒན་པ་དེ་ཚོ་བཞུགས་གྲལ་བཞིན་བསྡད། དེ་ནས་ལོ་ཆུང་བ་དེ་ཚོ་རྒྱབ་ལོགས་དེ་ག་རེ་ཟེར་ན་གཞུག་གུ་ཤུགས་རྐྱང་བཞུགས་གྲལ་གྱི་མཇུག་དེ་བསྡད། དེ་ནས་ག་རེ་ཟེར་ན་ལོ་རྒན་པ་དེ་ཚོས་དེ་ནས་སྒྲ་སྙན་གྱི་བྱས་སྒྲ་སྙན་བཏང་། ད་ང་ཚོ་ཆུང་ཆུང་ཡིན་དུས་ཙ་ནས་ང་ཚོས་ཁྲིད་དེ་ཞབས་བྲོ་འཁྲབ། དེ་ང་ཚོས་ཐོག་མར་ག་རེ་ཤེས་པ་རེད་ཟེར་ན་ཞབས་བྲོ་ཤེས་པ་རེད། དེ་ནས་གཞས་ཀྱི་ཚིག་དོན་དག་ཧ་གོ་ལ་མ་གོ་ལ་ང་ཚོས་ག་རེ་ཧ་གོ་བ་རེད་ཟེར་ན་ཞབས་བྲོ་དང་མཉམ་པོ་གཞས་ཚིག་དེ་ཤེས་པ་རེད། གཞས་ཚིག་དེ་ཤེས་ཚར་དུས་ཙ་ནས་དེ་ནས་ཆུང་ཆུང་གི་སྒང་ལ་ག་རེ་ཟེར་ན་བག་ཆགས་ཟབ་པོ་ཅིག་འཇགས་ཡོད་དུས་ཙ་ནས་ལོ་10འི་གཡས་གཡོན་དེ་ཡ་དེ་ནས་སྒྲ་སྙན་ལ་འཇུས་བྱས་ག་རེ་ཟེར་ན་སྒྲ་སྙན་སྦྱངས་བྱས། སོ་སོའི་ལུང་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་གཞས་དེ་ཚོ་ཤེས་པ་རེད། ད་དེ་ནས་ག་རེ་ཟེར་ན་རིམ་བཞིན་སློབ་གྲྭ་ཆེན་མོ་དེ་འདྲའི་ལ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དེ་ནས་དམིགས་བསལ་གྱི་སྒྲ་སྙན་མཁས་པ་རྒན་ལགས་དེ་འདྲའི་མང་པོ་ཅིག་མཇལ་བྱས་རྒན་ལགས་ཁོ་རང་རྣམ་པའི་འཁྲིས་ནས་ང་ཚོའི་སྒྲ་སྙན་སྦྱང་ཡས་ཀྱི་གོ་སྐབས་དཔེ་མི་སྲིད་པའི་བཟང་པོ་དེ་འདྲ་ཅིག་བྱུང་བ་རེད། བྱུང་བས་མ་ཚད་ག་རེ་ཟེར་ན་དེའི་ནང་ལོགས་ལ་རྒན་ལགས་ཁ་ཤས་དཔེར་ན་ཤིན་ཏུ་ནས་སྐུ་ན་བགྲེས་པོ་དགུང་ལོ་80འི་གཡས་གཡོན་ལ་ཕེབས་པ་ཡིན་ནའི་ཡ་ད་དུང་ག་རེ་གསུང་ཡས་དེ་འདྲ་ཡོད་རེད་ཟེར་ན། ད་ངའི་མིག་འཕྲོ་བརླག་མ་ཕྱིན་ངའི་བར་དུ་ངས་ཁྱེད་རང་ལ་གཟབ་གཟབ་བྱས་ནས་བསླབ་དགོས་གསུང་ཡས་ཀྱི་བཀའ་མོལ་དེ་འདྲའི་གོ་ཡོང་དུས་ཙ་ནས་དེ་ནི་ང་ཚོ་དེང་དུས་ཀྱི་གཞོན་སྐྱེས་ཀྱི་སེམས་པའི་ནང་ལོགས་ལ་ཨ་ཙི་རྒན་ལགས་ཁོང་རྣམ་པ་ནང་བཞིན་གྱི་སེམས་ཤུགས་དེ་འདྲའི་ཡོད་དུས་ཙ་ནས་ང་ཚོས་མ་སྦྱངས་ལ་བསྡད་ན་ཡོང་གི་མི་འདུག་བསམ་བྱས་བྱས་ སྦྱངས་བྱས། དེ་ནི་དེ་དང་འབྲེལ་བ་ཡོད་པའི་རིག་གནས་དེ་ཚོ་ལ་དོ་སྣང་བྱས་བྱས། དེ་ནི་ད་ལྟ་ཅུང་ཟད་ཅིག་ག་རེ་ཟེར་ན་དེ་རུ་ཡོད་མདོག་མདོག་རེ་ཅིག་བྱས་བྱས་མི་ལ་མ་དེ་འདྲས་སེ་རེད་དེ་འདྲས་སེ་རེད་ཟེར་བཤད་ཡས་ལས་ཙམ་ཅིག་བྱུང་བ་རེད། དེ་ཡས་ག་རེ་ཟེར་ན་སོ་སོ་ཆུང་ཆུང་ནས་ད་ལྟའི་བར་དུ་རྒན་ལགས་དེ་ཚོ་རེ་རེ་བྱས་ནས་བསྟེན་བྱས་ཁོང་རྣམ་པའི་བཀའ་དྲིན་དེ་ཡས་རྦད་དེ་བྲལ་ཐབས་མེད་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། མིག་སྔར་བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དེར་ཡུལ་ལུང་མི་འདྲ་བའི་དམིགས་བསལ་ཁྱད་ཉམས་ལྡན་པའི་དཀྲོལ་གཏོང་ཕྱག་རྒྱུན་ཆེ་བ་15་ཙམ་དང་། གཞས་སྣ་མི་འདྲ་བའི་དཀྲོལ་གཏོང་ཕྱག་རྒྱུན་ཆེ་བ་10་ཙམ་ངོས་འཛིན་རྒྱུ་ཡོད་པ་རེད། འོ་ན། ང་ཚོས་སྒྲ་སྙན་དཀྲོལ་གཏོང་སྦྱོང་བ་ཡིན་ན་ཐོག་མར་ཡུལ་ལུང་གང་གི་ཁྱད་ཉམས་ལྡན་པའི་སྒྲ་སྙན་སྦྱོང་ན་ཡག་པ་ཡོད་ཚུལ་དང་། གཞས་སྣ་གང་གི་དཀྲོལ་གཏོང་སྦྱོང་ན་ཡག་པ་རེད་ཟེར་ན། དེ་ནང་བཞིན་ག་རེ་ཟེར་ན་ད་དུང་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་ལས། ཁྱེད་རང་ལུང་པ་ག་རེ་ཡིན་པ་ཡིན་ནའི་དེའི་སྒྲ་སྙན་གྱི་དཀྲོལ་རྩལ་དེ་དང་པོ་སྦྱང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཆུང་ཆུང་སྒང་ནས་ག་རེ་ཟེར་ན། བག་ཆགས་ཟབ་པོ་ཅིག་འཇགས་བྱས་སོ་སོའི་ཡུལ་གྱི་དམངས་གཞས་དེ་ཚོ་ལ་བག་ཆགས་ཟབ་པོ་ཅིག་འཇགས་བསྡད་ཡོད་དུས་ཙ་ནས་དེ་དང་འབྲེལ་བ་ཡོད་པའི་སྒྲ་སྙན་དེ་ཚོ་སྦྱངས་ན་དཔེ་མི་སྲིད་པའི་ཡག་པོ་ཅིག་རེད་ཤག་དམིགས་བསལ་གྱི་ཁྱད་ཆོས་དོད་པོ་དང་དམིགས་བསལ་ག་རེ་ཟེར་ན་ཉམས་དོད་པོ་ཅིག་ཆགས་པ་འདུག་ད་གལ་སྲིད་ཁྱེད་རང་གི་ལུང་པ་ལ་ག་རེ་ཟེར་ན་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དེ་འདྲ་དར་མེད་པ་ཡིན་ན། ཁྱེད་རང་གི་ལུང་པའི་འཁྲིས་ཀྱི་ལུང་པ་དེ་ལ་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ག་རེ་ཡོད་རེད་པས། ཨོ། དེ་སྦྱངས་སོང་ན་ཁྱེད་རང་གི་སྦྱོང་བདེ་བ་དང་ཁྱེད་རང་གི་དཀྲོལ་སོང་ན་ཉམས་དོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་གཏན་འཁེལ་རེད་ཤག་ད་གལ་སྲིད་དེ་འདྲས་སུ་མ་བྱུང་བ་ཡིན་ན་ཁྱེད་རང་ཆེད་ལས་རེ་ཅིག་བྱས་བྱས་ཅིག་སྦྱངས་བསམ་པ་ཡིན་ན་ཆེད་ལས་ཀྱི་ག་རེ་ཟེར་ན་གོ་རིམ་ཞིག་བཞག་འགྲོ་རྒྱུ་རེད། གལ་སྲིད་དམངས་ཁྲོད་སྦྱངས་བསམ་པ་ཡིན་ན་སྔོན་ལ་ག་རེ་ཟེར་ན་སྒྲ་སྙན་གྱི་རྩལ་མཐོ་པོ་དེ་ཚོ་མ་བྱུས་པ་ལ་སྔོན་ལ་ག་རེ་ཟེར་ན་དམངས་གཞས་ཀྱི་ནང་ལོགས་ནས་ཆང་གཞས་དེ་ཚོ་སྦྱངས་སོང་ན་དཔེ་མི་སྲིད་པའི་སྟབས་བདེ་པོ་ཡོད་རེད། དཔེར་ན་ཆང་གཞས་ཁ་ཤས་ཅིག་མར་རྐྱང་རྐྱང་དཀྲོལ་ཡས་དེ་འདྲས། ཁ་ཤས་ཅིག་ག་རེ་ཟེར་ན། མགོ་ནས་མཇུག་ཏུ་མར་མར་ཡར་མར་མར་ཡར་ཡིན་དུས་ཙ་ནས་སྟབས་བདེ་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་ག་རེ་ཟེར་ན། སྒྲ་སྙན་སྦྱངས་ཡིན་ན་སྔོན་ལ་དམངས་གཞས་དེ་འདྲས་ཅིག་ནས་འགོ་བཙུགས། དེ་ནས་ཡར་རིམ་བཞིན་གཞུང་དང་ལྡན་པ་ཅིག་སྦྱངས་སོང་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་བསམ་བསམ་རེད་ཅིག། ཤེས་ཡོན་དང་རྒྱུ་ནོར་ནི་ང་ཚོའི་དངུལ་ནོར་ལས་གསོག་པ་ཞིག་རེད། སྒྲ་སྙན་ནི་གོང་ཚད་མཐོན་པོ་སྤྲད་པ་ནས་ཉོ་བ་མ་ཟད། དེ་ནི་བོད་ཀྱི་དམངས་སྲོལ་ནང་དུ་བཀྲ་ཤིས་པའི་མཚོན་རྟགས་དང་མཆོད་པའི་རྫས་སུ་གྱུར་བ་ཞིག་རེད། དེས་ན་ང་ཚོས་སྒྲ་སྙན་སྦྱོང་བ་དང་སྒྲ་སྙན་བདག་གཅེས་བྱེད་ཚུལ་ཤེས་པ་བྱེད་དགོས་ཀྱི་ཡོད་རེད། འོ་ན་ང་ཚོས་སྒྲ་སྙན་ལ་བདག་གཅེས་ཇི་ལྟར་བྱེད་དགོས་ཀྱི་ཡོད་རེད་ཟེར་ན། བོད་རིགས་ཀྱི་གཏམ་དཔེ་ལ་ག་རེ་ཡོད་རེད་ཟེར་ན། མི་ལ་ནོར་དགོས། ནོར་ལ་བདག་པོ་དགོས་ཟེར་གྱི་རེད། སྒྲ་སྙན་དེ་ལ་བདག་པོ་ཡག་པོ་ཅིག་རྒྱག་མ་ཐུབ་པ་ཡིན་ན་ག་རེ་ཟེར་ན་གྱོང་གུན་རྐྱང་རྐྱང་རེད། སྒྲ་སྙན་ཡག་པ་ཅིག་ཉོས་ན་མཐོ་ཤོས་ལ་ག་རེ་ཟེར་ན་ཁྲི་དྲུག་བདུན་དེ་འདྲ་ཡིན་ཟེར་གྱི་ཡོད་རེད། དེ་ལས་མཐོ་བ་དེ་འདྲ་ཡོད་ཟེར་གྱི་ཡོད་རེད། ད་ཧང་སང་སང་བཤད་ཀྱི་ཡོད་རེད། ཡང་ཅིག་གཞན་པ་ཅིག་ཉོས་པ་ཡིན་ན་སྟོང་ཕྲག་གཅིག་གཉིས་ཀྱི་གཡས་གཡོན་འགྲོ་གི་ཡོད་རེད། ཡོད་དུས་ཙ་ནས་ང་ཚོས་ཡིན་གཅིག་མིན་གཅིག་དངུལ་ཟེར་མཁན་དེ་སོ་སོའི་སྔོན་མ་ལས་བསགས་པ་ཡིན་དུས་ཙ་ནས་ཁོ་ལ་གྲོན་ཆུང་བྱས། བསྲི་ཚགས་བྱས་བྱས་ག་རེ་ཟེར་ན་ང་ཚོས་སྒྲ་སྙན་ལ་བདག་གཅེས་ཡག་པོ་བྱེད་ག་རེད། གང་བྱུང་མང་བྱུང་ལ་བཞག་སོང་ན་ཁོ་ག་རེ་ཟེར་ན་བོད་རིགས་ཀྱི་སྲོལ་རྒྱུན་གྱི་ལྟ་བ་ནས་བྱས་སོང་ན། གཅིག་ནས་བཤད་ན་ལྷ་མོ་དབྱངས་ཅན་མའི་ཕྱག་མཚན་རེད། གཉིས་ནས་བཤད་ན་འཛམ་བུ་གླིང་གི་རྒྱུན་ལྡན་རོལ་མོའི་ཡ་མེད་ལྟ་བུ་ཅིག་ལ་གྱུར་ཡོད་དུས་ཙ་ནས་ང་ཚོས་ཁོ་ལ་མཐོང་ཆུང་དང་སྣང་ཆུང་བྱེད་ཡས་ཅི་ཡང་བསྡད་ཡོད་མ་རེད། ང་ཚོས་ཁོ་ལ་ག་རེ་ཟེར་ན་གཙིགས་མཐོང་བྱེད་དགོས་ཀྱི་ཡོད་རེད། མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་གི་ག་རེ་ཟེར་ན་ང་ཚོ་ལ་ཚུར་གངས་ཁྲོད་ས་མཐོའི་མི་རིགས་ཀྱི་རོལ་ཆ་རྒོད་པོ་ཟེར་ཏེ་རྦད་དེ་ཁོང་ཚོའི་བཤམས་སྟོན་ཁང་གི་ནང་ལོགས་ལ་བྲིས་བྱས། དཔེར་ན་དབྱིན་ཇིའི་ག་རེ་ཟེར་ན་སློབ་གྲྭ་ཆེན་མོའི་བཤམས་སྟོན་ནང་ལོགས་ལ་བྲིས་བྱས་ག་རེ་ཟེར་ན་གངས་ཁྲོད་ས་མཐོའི་མི་རིགས་ཀྱི་རོལ་ཆ་རྒོད་པོ་ཟེར་བྲིས་ཡོང་གི་ཡོད་རེད། ང་ཚོས་དེ་གང་བྱུང་མང་བྱུང་ལ་བཞག་བྱས་དེ་ལས་ཕར་ཚུར་དགབ་གཡུག་བཏང་ཡས་བཟོ་འདྲ་ད་ཁོ་ལ་སྣང་ཆུང་བྱས་སོང་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེས་མ་ཚད་ང་ཚོས་ནམ་རྒྱུན་སྒྲ་སྙན་གལ་སྲིད་ཡིན་གཅིག་མིན་གཅིག་ས་སྟེང་རུ་བཞག་དགོས་ན་ཁ་བླངས་བྱས་བཞག་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་པས་ཟེར་ན། གལ་སྲིད་ཁ་སྦུབ་པ་ཡིན་ན་ག་རེ་སྐྱོན་ཡོད་རེད་ཟེར་ན། ལྗིད་ཆ་ཚང་སྒྲ་སྙན་གྱི་སྒལ་སྒང་ལ་སླེབས་ཡོད་དུས་ཙ་ནས་སྒྲ་སྙན་གྱི་པགས་པ་རྡོལ་བྱས་ཁྱེད་རང་གི་ལམ་སེང་འགྲོ་སོང་ཐེབས་པ་བཟོས་པ་རེད། སྒྲ་སྙན་དེ་བེད་སྤྱོད་མེད་པ་ཆགས་པ་རེད། ཡང་བསྐྱར་མི་ལ་ག་རེ་ཟེར་ན་པགས་པ་བརྗེ་རོགས། ཡང་མིན་ན་ང་སྒྲ་སྙན་གསར་པ་ཅིག་ཉོ་གི་ཡིན། དེ་འདྲའི་ཟེར་ཡས་ཀྱི་གནས་ཚུལ་ཆགས་པ་རེད། བྱས་ཙང་ང་ཚོས་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ས་སྟེང་རུ་བཞག་པ་ཡིན་ན་སྒྲ་སྙན་ཁ་བླངས་ནས་བཞག་དགོས་ཀྱི་ཡོད་རེད། ཁ་སྦུབ་པ་ཟེར་ན་བོད་རིགས་སྲོལ་རྒྱུན་གྱི་ལྟ་བའི་ནང་ལོགས་ལ་ཅུང་ཟད་ག་རེ་ཟེར་ན། རྟེན་འབྲེལ་ཞན་པ་ལ་བརྩི་གི་ཡོད་རེད། བྱས་ཙང་ང་ཚོས་སྒྲ་སྙན་དེ་ཁ་བླངས་ནས་བཞག་དགོས་ཀྱི་ཡོད་རེད། གལ་སྲིད་ ཁྱེད་རང་གི་སྒྲ་སྙན་དེ་ག་རེ་ཟེར་ན་ཉར་ཚགས་གནང་ང་ཡིན་ན་སྒྲ་སྙན་དེ་ག་པར་ཉར་ཚགས་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཁྱིམ་ཚང་ནང་ལོགས་ལ་ཉར་ཚགས་བྱས་རྗེས་ག་རེ་ཟེར་ན་མཐོ་ས་ལ་ཡར་བཀལ་དགོས་ཀྱི་ཡོད་རེད། མཐོ་ས་ལ། མཐོ་ས་ལ་བཀལ་དུས་ཙ་ནས་ཡང་མདུན་དེ་ཚུར་མདུན་ལ་གཏད། རྒྱབ་དེ་ཕར་གྱང་ལ་སྦྱར་རྗེས་དེ་འདྲས་སུ་མཐོ་ས་ལ་བཀལ་དགོས་ཀྱི་ཡོད་རེད། དེ་འདྲས་བྱས་སོང་ན་དེ་ནས་སྒྲ་སྙན་དེ་ལ་གཅིག་ནས་བདག་གཅེས་ཡག་པོ་ཡོང་གི་ཡོད་རེད། ད་དུང་ག་རེ་ཟེར་ན་བདག་གཅེས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་སྒྲ་སྙན་གྱི་ཁྱེད་རང་གིས་ནམ་རྒྱུན་རྟག་པར་དཀྲོལ་བ་ཡིན་ན་ག་རེ་ཟེར་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་ཁོ་ག་རེ་ཟེར་ན་ཚན་རིག་གི་ཐོག་ནས་བཤད་ནའི་རེད། ཆོས་ལུགས་ཀྱི་ཐོག་ནས་བཤད་ནའི་རེད། ཁོ་ག་རེ་ཟེར་ན་རང་ལ་ཕན་པ་གཞན་ལ་ཕན་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དཔེར་ན་སྔོན་གྱི་གཞུང་རྙིང་པ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡིད་མི་བདེ་བའི་གཉེན་པོ་ནི་རོལ་མོ་དཀྲོལ་བ་དེ་ཡིན་ཟེར། ད་སེམས་མ་སྐྱིད་པ་དང་མི་བདེ་བ་དེ་འདྲས་བྱས་ཡོང་དུས་ཙ་ནས་རོལ་མོ་དཀྲོལ་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་ཁྱེད་རང་གི་སེམས་པའི་ནང་ལོགས་ལ་ངས་དཀྲོལ་ལ་དེ་སྙན་པོ་མི་འདུག་ངས་ཡག་པོ་ཤེས་ཀྱི་མི་འདུག་བསམ་པའི་བསམ་བློ་ཅིག་ཁྱེར་ནས་བསྡད་ན་དུས་ནམ་ཡང་ཁྱེད་རང་ལ་རེ་བ་ཡོད་མ་རེད། ཁྱེད་རང་གི་སེམས་པའི་ནང་ལོགས་ལ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། ངས་དཀྲོལ་བ་དེ་ངས་ད་ལྟ་དཀྲོལ་བའི་དཀྱིལ་ནས་རྩེ་གྲ་དེ་ཡིན། ད་དེ་ངས་སྙན་པོ་འདུག་ང་དང་འདྲ་བའི་མི་མང་པོ་ཅིག་གིས་སྙན་པོ་ཡོད་རེད། ཡིན་ནའི་མི་གཞན་པ་ཆ་ཚང་ལ་སྙན་པོ་ཡོང་མི་ཡོང་དེ་ག་རེ་ཟེར་ན་སེམས་ཅན་ཁམས་དང་མོས་པ་སྣ་ཚོགས་པ་ཡིན་དུས་ཙ་ནས་ཐམས་ཅད་ཀྱི་འདོད་པ་སྐོང་ཐུབ་པ་སུ་ཡང་ཡོད་མ་རེད། ཐམས་ཅད་མཁྱེན་པ་མིན་ཙང་ག་རེ་ཟེར་ན་སོ་སོ་སོའི་དགའ་ཕྱོགས་མི་འདྲ། གོམས་གཤིས་མི་འདྲ། ཁམས་དང་མོས་པ་མི་འདྲ་ལ་བརྟེན་བྱས་སོ་སོའི་སྙན་མི་སྙན་བྱས་ཡོང་གི་ཡོད་རེད། ད་དེ་ནས་གལ་སྲིད་ཁྱེད་རང་གི་སྒྲ་སྙན་དགའ་པོ་ཡོད་པ་ཙམ་ཅིག་ལས་དཀྲོལ་ཡས་ལ་དགའ་པོ་མེད་པ་བྱས་བསྒྲིགས་བྱས་མཛེས་རྒྱན་ལྟ་བུ་ཅིག་བྱེད་ཡས་ཡིན་པ་ཡིན་ན་ཁྱེད་རང་གི་ཡག་ཤོས་བྱུང་ན་སྒྲ་སྙན་གྱི་སྒ་དེ་པགས་པའི་སྒང་རུ་བཞག་བཞག་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་ག་རེད་ཟེར་ན་སྒྲ་སྙན་གྱི་སྒ་དེ་ཡར་བྲད་བྱས་ཁ་པང་གི་སྟེང་དེ་རུ་བཞག་དགོས་ཀྱི་ཡོད་རེད། དེ་བཞག་ན་དགེ་མཚན་ག་རེ་ཡོད་རེད་པས་ཟེར་ན་པགས་པ་དེ་ལྷུག་མ་བརྒྱབ་པའི་ཁྱད་ཡོད་རེད། ད་དེ་ཡར་བྲད་པའི་བརྒྱུད་རིམ་ནང་ལོགས་ལ་སྒྲ་སྙན་སྒ་དེ་ད་ག་སེ་འབུད་རྒྱག་བཏང་ན་པགས་པ་རྡོལ་ལས་ཉེན་ཁ་ཡོད་རེད། ཡིན་གཅིག་མིན་གཅིག་རྒྱུད་སྐུད་ཀྱི་ལྗིད་ཚད་དེ་ང་ཚོས་མཛུབ་མོས་ཡར་བླངས་རྗེས་དེ་ཡར་བཀྱག་བྱས་འདུག་སེ་བྲད་བྱས་དེ་རུ་བཞག་ཐུབ་ན་དེ་ནི་པགས་པ་ལ་ཟོན་སྐྱོན། དུས་ཚོད་རིང་པོ་ཉར་ཚགས་བྱས་ན་པགས་པ་ལྷུག་མི་རྒྱག་པ་དེ་འདྲའི་གི་ཁྱད་ཆོས་ཡོད་རེད། ད་དུང་ག་རེ་ཟེར་ན་གལ་ཆེ་ཤོས་གཅིག་ང་ཚོས་ནམ་རྒྱུན་སྒྲ་སྙན་གྱི་མགོ་བོ་ལ་གཟབ་གཟབ་བྱེད་ཀྱི་རེད། སྒྲ་སྙན་གྱི་མགོ་བོ་དེ་ཡང་མིའི་མགོ་བོ་ནང་བཞིན་ག་རེ་ཟེར་ན་ཤིན་ཏུ་ནས་གལ་ཆེན་པོ་ཅིག་ཡོད་རེད། མགོ་བོ་དེ་འཁྲུགས་སོང་ན་དེ་ནི་སྤྱིར་བཏང་ཆ་ནས་གཟུགས་པོ་དེ་ཡོད་ནའི་ཡང་སྟོང་པ་རེད། བྱས་ཙང་ག་རེ་ཟེར་ན་སྒྲ་སྙན་གྱི་མགོ་བོ་དེ་རྒྱུད་སྐུད་དེ་གས་ཡིན་གཅིག་མིན་གཅིག་མ་འཁྲུགས་པ་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་ད་ལྟ་ངའི་སྒྲ་སྙན་དེའི་རྒྱུད་སྐུད་སྒྲིག་ཡས་དེ་གས་ཆ་ཚང་དེང་དུས་ཀྱི་རྒྱུད་སྐུད་སྒྲིག་སྟངས་མ་རེད། སྔོན་མའི་སྒྲ་སྙན་གྱི་རྒྱུད་སྐུད་སྒྲིག་སྟངས་ནང་བཞིན་གཅེར་བུ་གི་སྒྲིག་ཡོད་དུས་ཙ་ནས་གཏོང་བའི་བརྒྱུད་རིམ་ནང་ལོགས་ལ་སྐད་མར་ལུག་བྱས་སྐད་གནས་ལ་ཁེལ་མ་ཁེལ་དེ་འདྲའི་ཡི་དོན་ཡོང་གི་རེད། བྱས་ཙང་ཁྱེད་རང་གི་ནམ་རྒྱུན་སྦྱང་དུས་རྒྱུད་སྐུད་དེ་ལྷུག་མ་རྒྱག་པ་བྱེད་ཀྱི་རེད། མགོ་བོ་དེ་མ་འཁྲུགས་པ་བྱེད་ཀྱི་རེད། མགོ་བོ་ལ་མིའི་ལག་པ་འཇུས་སོང་ན་དེ་ནས་སྒྲ་སྙན་དེ་སྤྱིར་བཏང་བཏང་བ་ཡིན་ན་སྐད་ལས་ཙམ་ལུག་འགྲོ་གི་ཡོད་རེད། ད་ང་ཚོ་རེ་སྙན་པོ་ཡོད་རེད་དེ། ཡང་ཆེད་ལས་ཀྱི་མི་སྣས་ལྟ་དུས་ཙ་ནས་སྐད་དེ་ལུག་ཡོད་ན་གནས་ལ་ཁེལ་མ་ཁེལ་གྱི་སྣང་ཚུལ་དེ་འདྲ་ཐོན་ཡོང་གི་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་ནམ་རྒྱུན་སྒྲ་སྙན་ཉར་ཚགས་བྱེད་དུས་མགོ་བོ་དེ་ལས་གཟབ་གཟབ་བྱེད་ཀྱི་རེད། གྲོད་པ་དེ་ལས་གཟབ་གཟབ་བྱེད་ཀྱི་རེད། དེ་གཉིས་ལ་སྐྱོན་མ་བྱུང་བ་ཡིན་ན་སྤྱིར་བཏང་ཆ་ནས་ཁྱེད་རང་གི་སྒྲ་སྙན་དེ་ག་རེ་ཟེར་ན་ཡག་པ་ཡིན་ན་མི་རབས་ཁ་ཤས་གནས་ཡས་ཡོད་རེད། ཅུང་ཞན་པ་ཅིག་ཡིན་ན་ལོ་གསུམ་བཞི་སྣང་དག་ཅི་ཡང་ཡོད་མ་རེད། བྱས་ཙང་ག་རེ་ཟེར་ན་ང་ཚོས་ཡིན་གཅིག་མིན་གཅིག་ནམ་རྒྱུན་ཉར་ཚགས་བྱེད་དུས་ཙ་ནས་སྒྲ་སྙན་འདི་གཟབ་གཟབ་བྱས་བྱས་ཉར་ཚགས་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྒྲ་སྙན་འདི་བདག་གཅེས་བྱེད་ཚུལ་གྱི་ཐད་ལ་སྔོན་མའི་མི་དེ་ཚོའི་དམངས་གཞས་ཀྱི་ནང་ལོགས་ལ་ག་འདྲས་གསུངས་ཡོད་རེད་ཟེར་ན། སྒྲ་སྙན་བཀྲ་ཤིས་རྒྱལ་པོ། བཀྲ་ཤིས་བྱས་ནས་ལོག་འགྲོ། འགྲོ་དུས་རྒྱབ་ལ་འཁྱེར་ཡོད། སྡོད་དུས་པང་ལ་འཁྱེར་ཡོད། བཀྲ་ཤིས་བྱས་ནས་ལོག་འགྲོ། དེ་འདྲས་སེ་གསུང་གི་ཡོད་རེད། ག་འདྲས་ཟེར་གྱི་ཡོད་རེད་ཟེར་ན་དོན་དག་གཙོ་བོ་དེ་སྒྲ་སྙན་དེ་གཟབ་གཟབ་བྱས་ནས་ཉར་དགོས་ཀྱི་ཡོད་པ་དེ་བཤད་ཀྱི་ཡོད་རེད། འགྲོ་དུས་ཙ་ནས་རྒྱབ་ལོགས་ལ་ཁུར་ཡས། རྒྱབ་ལོགས་ལ་ཁུར་ཡིན་ན་མགོ་བོ་དེ་ཡར་བཀྱག་བྱས། རྒྱུད་སྐུད་དེ་དཔུང་པ་ལ་འདུག་སེ་བཀལ་སོང་ན་དེ་ནི་རང་གི་མགོ་བོ་དང་སྒྲ་སྙན་མགོ་བོ་མཉམ་པོ་འཁྱེར་གྱི་ཡོད་དུས་ཙ་ནས་སྒྲ་སྙན་གྱི་མགོ་བོ་ལ་ཟོན་སྐྱོན་ཡོང་གི་ཡོད་རེད། ཁྱེད་རང་གི་ལོང་ཁ་དང་སྒྲ་སྙན་གྱི་འཛིན་ཁ་དེ་མཉམ་པོ་འཁྱེར་ཡོད་དུས་ཙ་ནས་འཛིན་ཁ་ལ་བཟོ་སྐྱོན་ཐུག་གི་ཡོད་རེད། བྱས་ཙང་འགྲོ་དུས་རྒྱབ་ལ་འཁྱེར་བ། སྡོད་དུས་པང་ལ་འཁྱེར་ཡོད་ཟེར་དུས་ཙ་ནས་སྒྲ་སྙན་དེ་སྡོད་དུས་ཙ་ནས་ཡང་འདུག་སེ་ཉར་སོང་ན་ཡག་པོ་ཡོད་རེད། དེ་ཡིས་ང་ཚོས་སྒྲ་སྙན་ཉར་ཚགས་བྱེད་སྟངས་ཅིག་བྱས། མདོ་དབུས་མཐོ་སྒང་གི་ཡར་སྔོན་གྱི་ཤེས་རིག་ར་རིག་གནས་ཀྱི་སྐོར་གྱི་རྨང་གཞི་གང་ནས་ཡོང་།